ཨམ་ཆི་ན་ཅོ། བྱང་ཆུབ་སེམས་ཀྱི་བློ་མེད་ན། བཀའ་འགྱུར་ཡིན། ཨ་ནི། སྙིང་རྗེ་ཇོ་རྗེ་ཆེན་པོའི་ཐུགས་རྗེ་བཀའ་དྲིན་ཟེར་མཁན་འདི་ད་སྙིང་གི་རུས་པའི་གཏིང་ནས། ད་སྙིང་རུས་ལྗིད་དུ་ནུས་ཤིང་གི་ད་གྲང་ཤུར་ཤུར་བྱས་བྱས་ནི་འགྲོ་བ་རུ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་དེ་ལ་ཡང་ཕྱོགས་མཐུན་ཡིན་ནི། ང་རང་ནང་ནང་པ་སངས་རྒྱས་ཀྱི་ཆོས་སྙིང་པོ་ཟེར་ཏེ་ཨ་ནི་འགྲོ་རེད། ཤ་མ་རེད། ག་རེ་ཟེར་ང་རང་ཚོའི་གཉིད་ཀྱི་ཉིན་ནས་གཉིད་དེ་ལྷག་བསམ་ཟོལ་མེད་ཀྱི་ད་གཉིད་སྐྱིད་པོ་ཅིག་ཁུག་རེད། དེ་ལ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་བློ་སྐྱེས་མིན་ནི། ཨ་ནི་གཉིད་མི་ཁུག་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་འགྲན་རྩོད་ཕྱོགས་ལ་ཕྱིན་རེད་བ། ཨ་ནི་འགྲན་རྩོད་ཕྱོགས་ལ་ཕྱིན་པའི་གནས་དེ་ག་འདྲ་ཞིག་ན་བསམ་བློ་འདྲ་མིན་སྣ་ཚོགས་འགྲན་རྩོད་ཀྱི་གནས་ལ་ཕྱིན། ཨ་ནི་བར་སྣང་ལ་ཡ་ལྟ་རྒྱུ་ན་བག་ཏི་སོ་མ་བསྡད་ཅེས་ཨ་ནི་ཁོ་རང་གཉིད་ཁུག་གི་ཡོད་མ་རེད། དེ་ལྡོག་ཕྱོགས་རེད་བ། དེ་ལྡོག་ཕྱོགས་རེད་བ། སུ་ཆགས་སུ་ཆགས་ཟེར་བའི་ན་ཚ་རེད་བ། བྱས་ཙང་འོ་དེ་འདྲས་ཅིག་བསམ་བློ་བཞག་དགོས་རེད་ཟེར། དེ་འདྲའི་དོན་སྙིང་སྙིང་པོ་གཙོ་བོ་དེ་དེ་འདྲ་རེད་ཤག་ད་ང་རང་ར་ཟེར་ན་རྩི་རི་བོ་རུ་བ་ཡིན། ར་ཏེ་ཟེར་ར་ཏེ་ཟེར་ངས་སྡིག་པོ་བསགས་པ་རེད། ད་ཆང་ནི་ཉེས་པའི་ཀུན་གྱི་རྩ་བ་ཡིན་གསུང་བ་ར། ད་ངས་དངོས་གནས་ར་ནས་དཔེ་མི་སྲིད་ཀྱི་སྡིག་པོ་བསགས་པ་དངོས་གནས་ཁོ་ཡིན་ཀྱང་ངས་སེམས་ལ་ག་རེ་བཅང་གི་ཡོད། དམ་པའི་ཆོས་ཀྱི་སྙིང་པོ་ཟེར་མཁན་དེ་བློ་ལ་སྙིང་པོ་ཅན་མེད་མེད་ཨའུ།